རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མིར་འབྲེལ་བ་ཡོད་པའི་བོད་རྒྱ་དབྱིན་གསུམ་བརྩིས་པའི་སྐད་ཡིག་སྣ་མང་གི་དྲ་ཚིགས་དང་སྐོར་ཆས་གསར་བ། བོད་འབྲེལ་གླེང་གཞི་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ད་ལྟ་བོད་ཡིག་གི་ནང་དུ་སྲོལ་རྒྱུན་གྱི་དྲ་ཚིགས་ཧ་ཅང་ཉུང་ཞིང་། སྔོན་མ་ཡོད་པ་དག་ཀྱང་གསར་བསྒྱུར་མེད་པ་དང་། ད་ལྟ་གསར་བ་སྒོ་འབྱེད་བྱེད་མཁན་ཇེ་ཉུང་ལ་འགྲོ་བཞིན་པ་གི་དུས་སུ། འཛམ་གླིང་ཡུལ་སྐོར་བོད་སྐད་ཡིག་གི་འཛམ་གླིང་འཚོལ་བཤེར་བྱེད་པ་ཞེས་པ་གི་བོད་ཡིག་གི་དྲ་ཚིགས་ཅིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདི་ནི་གཙོ་བོ་ཨེ་ཤ་ཡ་དང་ཡོ་རོབ། ཨ་ཧྥེ་རི་ཀ། རྒྱ་མཚོ་ཆེན་པོའི་གླིང་། ལྷོ་ཨ་རི། བྱང་ཨ་རི་བརྩིས་པའི་ས་ཁམས་ཀྱི་དབྱེ་བའི་ཐོག་ནས། རྒྱལ་ཁབ་སོ་སོའི་གནས་ཆེན་དང་གོམས་སྲོལ། སྐད་ཡིག། བཟའ་བཏུང་ལ་སོགས་པ་གི་ཁྱད་ཆོས་ངོ་སྤྲོད་བྱ་རྒྱུ་ཡིན་འདུག། དེའི་ནང་དུ་བོད་ཡིག་ནང་གི་ཡུལ་སྐོར་ཟིན་ཐོ་འགོད་ས་ཞིག་ཀྱང་འདུག། གཞན་ཡང་ད་ལྟ་དྲ་ཚིགས་འདི་མུ་མཐུད་ནས་ཁ་སྣོན་དང་བཅོས་སྒྲིག་བྱེད་བཞིན་པར་བཤད་འདུག། འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་ས་ཡ་གཅིག་ལས་བརྒལ་བ་བཙོན་འཇུག་བྱས་ཏེ། དེ་དག་ལ་བསམ་བློའི་སློབ་གསོ་འཕར་མ་ཟེར་བ་སྤེལ་བཞིན་པས། ནང་མི་བུ་ཕྲུག་ཁ་བྲལ་བ་དང་གནས་སྟངས་ཤེས་རྟོགས་མེད་པ་བཅས་རྒྱལ་སྤྱིའི་ནང་གཞུང་སྒེར་མང་པོའི་གླེང་གཞི་གཙོ་བོ་ཞིག་ཆགས་ཡོད། ཉེ་ཆར་རྒྱ་ནག་གི་ཏུའུ་དབྱིང་ཞེས་པའི་བརྙན་ཐུང་དྲ་ངོས་སུ་ཡུ་གུར་བ་ཚོས་རང་གི་ནང་མི་ཚོ་གར་སོང་ཆ་མེད་དུ་གྱུར་བ་དང་། བཀག་ཉར་འོག་ཡོད་པ་ཚོའི་འདྲ་པར་གྱིས་རྒྱབ་ལྗོངས་བྱས་ཏེ། སེམས་ཁྲལ་དང་འཇིགས་སྣང་། དྲན་གདུང་སོགས་རྣམ་འགྱུར་གྱིས་མཚོན་པར་བྱས་ཏེ། ཡུ་གུར་བའི་གནས་སྟངས་ངོ་མ་དེ་ཕྱིར་བསྒྲགས་བྱས་ཡོད། བརྙན་པར་འདི་དག་གི་ནང་དུ་བུད་མེད་པཱ་ལགས་འཚོལ་བ། ཁྱོ་གས་ཆུང་མ་འཚོལ་བ། བུ་ཕྲུག་གིས་ཕ་མ་འཚོལ་བ་སོགས་ཀྱི་རྣམ་པ་བསྟན་ཞིང་། སྐར་ཆ་15་ཅན་གྱི་བརྙན་པར་འདི་དག་གི་ནང་དུ། ལྟ་རྟོག་དོ་དམ་འོག་ཡོད་པའི་འཇིགས་སྣང་སྟོན་ཐབས་བྱེད་པ། བཙོན་འཇུག་བྱས་ཡོད་པ་གི་ནང་མིའི་ཆེད་དུ་སེམས་སྐྱོ་བ་གི་མིག་ཆུ་འདོན་པ་ལས་ངག་བསྡམས་པ། ལོག་ཕེབས་ཆེ་བའི་ཡུ་གུར་བའི་གཞས་དབྱངས་དེ་མི་ཚང་མས་བརྙན་པར་གྱི་རྒྱབ་ལྗོངས་ལ་བཀོལ་སྤྱོད་བྱས་པ་བཅས། བརྙན་འདི་དག་ཕྱི་རུ་ཐོན་མ་ཐག་རྒྱལ་སྤྱིའི་དྲ་ལམ་ཁག་ཏུ་སེམས་འགུལ་ཐེབས་མཁན་ཧ་ཅང་མང་པོ་བྱུང་འདུག། ཐེངས་སྔོན་མའི་དྲ་སྣང་གི་བོད་དུ་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ནང་གི་དྲ་ལམ་ཁག་ཏུ་གཞུང་གཉེར་གསར་ཁང་དང་ཆེད་དོན་དྲིལ་བསྒྲགས་མི་སྣ་སྤྱད་དེ། ཧོང་ཀོང་གི་དམངས་གཙོའི་ལས་འགུལ་དེའི་ཁ་ཕྱོགས་བསྒྱུར་ཐབས་དང་། རྒྱལ་ཞེན་གྱི་ལྟ་བའི་འོག་ནས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པ་གི་གཞུང་སྒེར་ཚང་མ་ལ་རྒོལ་རྡུང་གཏོང་གི་ཡོད་པ་གི་སྐོར་ནས་ཉམས་ཞིབ་སྡེ་ཚན་ཁག་གི་ཡིག་ཆ་དང་བཅས་སྙན་སྒྲོན་ཞུས་ཟིན་པ་དེ་ལྟར། རྒྱ་ནག་རྒྱལ་ནང་གི་དྲ་ལམ་བྱ་སྤྱོད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་བཞིན་ཡོད་པ་མ་ཟད། ད་ལྟ་རྒྱ་ནག་གི་དྲ་དམག་རྣམས་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གི་དྲ་ཚིགས་སུ་འཛུལ་ཏེ། བཟོ་ཚོང་ཁང་སྐད་གྲགས་ཅན་ཚོའི་ཧོང་ཀོང་དུ་ཡོད་པའི་ཡན་ལག་ལས་ཁུངས་ཁག་ལ། རྒྱ་ནག་གི་ཧོང་ཀོང་ཞེས་མ་བྲིས་པ་དེ་ལ་སྐྱོན་བརྗོད་དང་རུབ་རྡུང་བྱས་ཏེ། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གིས་རྒྱ་ནག་ལ་དགོངས་དག་ཞུ་དགོས་བྱུང་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། ཧྥ་རན་སི་དང་ཨི་ཊ་ལི། ཨ་རི། ཨོ་སི་ཁྲེ་ལི་ཡ། ཉི་ཧོང་། ལྷོ་ཀོ་རི་ཡ་བཅས་འཛམ་གླིང་གི་དཔེ་གསར་གྱོན་ཆས་དང་ངོ་གདོང་བྱུག་རྫས། འཕྲུལ་རིག་བཟོ་ཚོང་ཁང་། དྲི་ཞིམ་སོགས་བཟོ་ཚོང་ཁང་སྐད་གྲགས་ཅན་ཚོའི་དྲ་ཚིགས་ཐོ་གཞུང་ནང་དུ། ཧོང་ཀོང་ཞེས་བྲིས་པ་དེ་ནི་རྒྱ་ནག་གཅིག་གི་སྲིད་བྱུས་ལ་རྡོག་རོལ་བཏང་བ་རེད་ཅེས་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་སྐྱོན་བརྗོད་དང་སྦྱར་ཡིག་བཀྲམ་རྗེས། རྒྱ་ནག་གི་དྲ་དམངས་ཀྱིས་བཟོ་ཚོང་ཁང་ཁག་གི་ཡན་ལག་ལས་ཁུངས་ཀྱི་ཝེ་པོ་དྲ་ཚིགས་ཀྱི་ངོས་སུ་རུབ་རྡུང་བྱས་ཏེ། མཐར་བཟོ་ཚོང་ཁང་མང་པོ་ཞིག་གིས་ནོར་འཁྲུལ་ཤོར་སོང་བར་བཤད་དེ་དགོངས་སེལ་ཞུས་ཡོད་པ་རེད། ཡང་རྒྱ་ནག་གི་གློག་བརྙན་འཁྲབ་མཁན་དང་གླུ་གཞས་གཏོང་མཁན་སྐད་གྲགས་ཅན་ཚོས་ཀྱང་རྒྱལ་ཞེན་གྱི་ལྟ་བའི་ཆེད་དུ་བཟོ་ཚོང་ཁང་དེ་ཚོ་དང་མཉམ་ལས་བྱ་རྒྱུ་མིན་ཚུལ་ཁྱབ་བསྒྲགས་བྱས་པ་སོགས་བྱུང་ཡོད། ཡང་འདས་པའི་གཟའ་འཁོར་འདིའི་ནང་དུ་ཡིན་ན། ཊུའི་ཊར་དང་ཧྥེ་སི་བུག། ཡུ་ཊུབ་བཅས་རྒྱལ་སྤྱིའི་བརྡ་འཕྲིན་བཟོ་ལས་ཁང་རྒྱུགས་ཆེ་ཤོས་གསུམ་གྱིས། ཧོང་ཀོང་གི་ནང་གི་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་དེ་དང་འབྲེལ་བ་གི་ཐོག་ནས་དངོས་ཡོད་གནས་ཚུལ་འཁྱོག་བརྗོད་བྱེད་མཁན་གྱི་དྲ་བྱང་རྫུན་མ་བརྒྱ་ཕྲག་མང་པོ་ཅིག་ཁོ་ཚོའི་དྲ་ལམ་ནས་ཕྱིར་སྤེལ་དང་བཀག་སྡོམ་བྱས་ཡོད་པའི་གསལ་བསྒྲགས་སྤེལ་ཡོད། ཡུ་ཊུབ་བརྙན་པར་དྲ་ལམ་དུ་རྒྱ་ནག་གཞུང་གཉེར་གསར་འགྱུར་ཁང་སོགས་ཀྱིས་བཟོས་པའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་པ་འགྲེམས་སྤེལ་བྱེད་མཁན་དེ་ཚོའི་རྒྱབ་ཏུ། རྒྱ་ནག་གཞུང་ཡོད་པར་དོགས་གཞིའི་འོག་དེ་ལྟ་བུའི་བརྒྱུད་ལམ་210་བཀག་སྡོམ་བྱས་ཡོད་པ་དང་། ཡང་ཊུའི་ཊར་གྱི་ནང་ནས་དྲ་བྱང་936་མེད་པར་བཏང་བ། ངོ་དེབ་ཀྱིས་རྒྱ་ནག་གཞུང་འབྲེལ་དྲ་བྱང་མང་པོ་ཆེད་བཀག་སྡོམ་བྱས་པ་གསལ་བསྒྲགས་སྤེལ་ཡོད། དབྱེ་ཞིབ་པ་ཚོས་བརྗོད་ན། རྒྱ་ནག་གཞུང་གིས་དྲ་ལམ་ཐབས་ཇུས་བརྒྱུད་དེ་འཛམ་གླིང་གི་ནང་ལ་རྒྱ་ནག་གཞུང་འབྲེལ་གྱི་ལྟ་བའི་ཤུགས་རྐྱེན་ཐེབས་ཐབས་བྱེད་བཞིན་པ་འདིར། རྒྱལ་སྤྱིའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གིས་རྒོལ་ལན་སློག་པ་ལ་ནུས་པ་འཕར་མ་འདོན་དགོས་པ་གི་ལྟ་ཚུལ་སྤེལ་བཞིན་འདུག། དེ་ནས་གཟའ་འཁོར་འདི་ལ་རྒྱལ་སྤྱིའི་ནང་རྒྱུགས་ཆེ་བའི་བརྡ་འཕྲིན་བཟོ་ལས་ཁང་དེ་དག་གིས་རྒྱ་ནག་གཞུང་རྒྱབ་སར་ཡོད་པ་གི་དོགས་གཞིའི་འོག་དྲ་ལམ་བེད་སྤྱོད་པ་བཀག་སྡོམ་བྱས་པ་ལས་གཞན་ཡང་། རྒྱ་ནག་གཞུང་གིས་འགྲོ་གྲོན་བཏང་ནས་དྲིལ་བསྒྲགས་ལོག་པ་སྤེལ་སྲོལ་ཡོད་པ་དེར་ངོས་ལེན་བྱ་རྒྱུ་མཚམས་འཇོག་བྱ་རྒྱུའི་འགྱུར་བ་ཆེན་པོ་ཞིག་བྱུང་ཡོད་པའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་ད་ལྟ་དྲིལ་བསྒྲགས་ལོག་པ་བྱེད་མཁན་ཅིག་ར། དེའི་རྒྱབ་ལ་རྒྱ་ནག་གཞུང་འདུག་ལབ་དེ་ཁོ་རང་གསུམ་ཆ་གིས་ལབ་ཡོད་ར། ད་འདི་ཐེངས་དང་པོ་འདྲ་ཆགས་ཀྱི་ཡོད་རེད། ག་ན་ནམ་རྒྱུན་འདྲ་བྱས་ན། དྲིལ་བསྒྲགས་ལོག་པ་བྱེད་མཁན་དེ་ནི་མི་སྒེར་ཡིན་དེ་ཡིན། ག་ན་ན་རྒྱ་ནག་གཞུང་ལ་ཤ་ཞེན་ཡོད་མཁན་ད་དེ་འདྲས་ཅིག་ཡིན་དུས་སྐབས་ལ་དེ་འདྲས་ཡོང་མ་སྲིད་པ་གང་ཡང་མ་རེད་བ། ཡིན་ནའི་ད་རིང་ག་རེ་འཁེལ་བ་རེད་ན། ངོ་དེབ་བྱས། ཊུའི་ཊར་བྱས། ཡུ་ཊུབ་ཀྱི་ཁོ་རང་ཚོ་གི་རྒྱབ་ཀྱི་ཡིག་ཆ་ལྟ་ནས། ཁ་བྱང་འདི་ག་འདྲས་བཟོས་འདུག། ཁ་བྱང་འདི་གིས་དྲིལ་བསྒྲགས་ལོག་པ་ག་འདྲས་བྱེད་ཀྱི་འདུག། ཡིག་ཆ་ག་རེ་ག་རེ་སྤེལ་གྱི་འདུག། དེ་འདྲས་ལ་ལྟ་ནས་ཁོ་རང་ཚོ་གིས་ག་རེ་ལབ་ཐུབ་ཡོད་ལབ་ན། འདི་རྒྱ་ནག་གཞུང་རེད་ཟེར་ལབ་ནས་ཁོ་རང་ཚོ་གིས་སྟོན་ཐུབ་ཀྱི་ཡོད་རེད། འདི་ནང་ལོགས་གལ་ཆེ་ཤོས་གཅིག་ག་རེ་གང་ཐུག་གོ་ལབ་ན། ནམ་རྒྱུན་དུ་ཡིན་ན་རྒྱ་ནག་ནང་ལོགས་བསྡད་མཁན་ཅིག་ན་ངོ་དེབ་ཡིན་ནའི་རེད། ཊུའི་ཊར་ཡིན་ནའི་ལྟ་ཐུབ་ཡ་ཡོད་མ་རེད། ད་ད་རིང་དེ་མ་འདྲ་བ་ག་ཅིག་ལབ་ན། རྒྱ་ནག་ནང་ལོགས་ཀྱི་IP་ཁ་བྱང་མང་པོ་ཅིག་ནས་དེ་ཚོ་ལྟ་གི་འདུག་ཨ་ནི་VPN་ནི་བེད་སྤྱོད་བཏང་དགོས་མི་འདུག་དེ་འདྲས་བྱེད་དུས་སྐབས་ལ། ཨ་ནི་རྒྱུན་དུ་ལྟ་མ་ཐུབ་ཡ་དེ་ད་རེས་ལྟ་ཐུབ་ཡ་ག་འདྲས་ཆགས་རེད་ཟེར་ནས་དྲི་བ་ཤུགས་ཆེན་པོ་ཞིག་སླེབས་དུས་སྐབས་ལ། ད་ཁོ་རང་ཚོ་ཚོང་ལས་དེ་ཚོ་གསུམ་ཆ་གི་ཁུངས་སྐྱེལ་ནི་དེ་རྒྱ་ནག་གཞུང་གི་ལག་པ་འདུག་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ད་དེ་ཁ་བྱང་ཚང་མ་མེད་པ་བཟོ་ཡ་དེ་ཁོ་རང་ཚོ་གིས་འདི་བྱས་ཡོད་ར། གཉིས་པ་དེ་ཁོ་རང་ཚོས་ཐོལ་བ་ཅིག་ག་རེ་བྱས་ཡོད་ལབ་ན། ད་གཞུང་དང་འབྲེལ་བ་ཡོད་པའི་གི་གསར་ཁང་དེ་འདྲ་མང་པོ་ཅིག་ཡོད་ར། ཤིན་ཧྭ་འདྲ་བོ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་ད་གསར་འགྱུར་བརྒྱུད་ལམ་འདྲ་བོ་ཆགས་ཀྱི་ཡོད་རེད། རྒྱ་ནག་ག་ཅིག་ནས་ད་ཁོ་རང་ཚོ་ཡིན་ན་ནམ་རྒྱུན་ངོ་དེབ་དང་དེ་འདྲའི་ནང་ལ་གསར་འགྱུར་བཏོན་ནས་ར། གསར་འགྱུར་འདི་སྒང་ལ་ཐོལ་བ་ག་ཅིག་ཡོད་ལབ་ན་paid content་ལབ་ར། Paid promotion་དེ་paid promotion་ལབ་ན་རྒྱ་ཆེ་རུ་འགྲོ་ཡ་གི་དེ་འདྲས་ཀྱི་ཁོ་རང་ཚོ་པེ་ཤག་སྤྲད་ནས་བེད་སྤྱོད་བཏང་གི་ཡོད་ར། ད་འགྱུར་བ་ག་རེ་འགྲོ་ཡོད་ལབ་ན། ད་རིང་དེ་ལ་འགྱུར་བ་ཆེ་ཤོས་དེ་ག་རེ་ལབ་ན། ད་ཁོ་རང་ཚོ་ནམ་རྒྱུན་དུ་གསར་འགྱུར་བཏོན་མ་ཆོག་མཁན་མ་རེད་ར། ཡིན་ནའི་ད་པེ་ཤག་སྤྲད་ནས་རྒྱ་ཆེ་རུ་བཏང་ཡ་ཅིག་ཡོད་ར། དེ་གི་ཆ་རྐྱེན་དེ་ངོ་དེབ་དང་དེ་ཚོས་མེད་པ་བཟོས་ཡོད་ར། ད་འདི་ཕྱོགས་གཅིག་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཡང་རྒྱ་ནག་གཞུང་གིས་བོད་ཀྱི་སྤྱི་ཚོགས་ནང་དུ་དྲིལ་བསྒྲགས་ལོག་པ་སྤེལ་བཞིན་ཡོད་མེད་ཀྱི་ཐད་ཀྱི་དཔྱད་ཞིབ་བྱེད་སྟངས་དང་། དེ་ལ་བོད་པ་ཚོས་རྒོལ་ལན་སློག་པར་ཐབས་ལམ་ཡག་ཤོས་ཅི་ཡོད་ཀྱི་སྐོར་ལ་ཡང་བློ་བཟང་རྒྱ་མཚོ་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། དྲིལ་བསྒྲགས་ལོག་པ་དེ་གིས་བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་ལབ་ད་དེ་ལབ་ཡ་དེ་ཁག་པོ་ཆགས་ཀྱི་འདུག་ར། གང་ཡིན་ཟེར་ན། དེ་ད་ལྟ་དྲིལ་བསྒྲགས་ལོག་པ་སྤེལ་ཡ་དེ་གཙོ་བོ་སྐད་ཡིག་གཉིས་ནང་ལ་རེད་ར། སྐད་ཡིག་དབྱིན་ཇི་དང་རྒྱ་ཡིག་ནང་ལོགས། ད་དེ་བོད་ཡིག་ནང་ལོགས་སྤེལ་ཡོད་རེད་ལབ་ཡ་དང་སྤེལ་གྱི་ཡོད་མ་རེད་ལབ་ཡ་དེ་ཁག་པོ་ཆགས་འདུག་གང་ལབ་ན་འདི་ལ་ཉམས་ཞིབ་བྱེད་ཡ་ཅིག་ཡོད་ར། ཉམས་ཞིབ་བྱེད་ཡ་དེ་ཆ་རྐྱེན་དེ་སུ་ལ་མ་ཞུས་མ་ལབ་ན། ད་ལྟ་ཚོང་ལས་སྡེ་ཚན་ཁོ་རང་ཚོ་ལ་མ་ཞུས་མ་རེད། བཙན་བྱོལ་ནང་ལོགས་བེད་སྤྱོད་བཏང་གཙོ་བོ་དེ་ངོ་དེབ་འདྲ་བོ་ཆགས་ཀྱི་འདུག་ད་ངོ་དེབ་འདྲ་བོ་བྱས་ན་ངོ་མ་ཤེས་པའི་གི་ད་ལྟ་གྲོགས་པོ་བྱེད་དང་ལབ་ཡ་ཞིག་འདུག་དེ་ཚོ་ཁས་ལེན་ཡ་དེ་ནོར་གྱི་རེད་བསམ་འདུག་ག་ན་སོ་སོ་ངོ་མ་ཤེས་མཁན་ཅིག་གྲོགས་པོ་ཁས་ལེན་ཡ་དེ་འདི་དང་ཤོས་ནོར་གྱི་རེད་བསམ་གྱི་འདུག་ར། འདི་གང་མང་མང་མིན་ཏེ་མ་བྱེད་ན། ཨ་ནི་ད་ལྟ་དཔེར་ན་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་འདི་ག་ལབ་ན། ཁྱེད་རང་རོགས་པ་ག་ཚོད་མང་ཡོད་ནའི་ཁྱེད་རང་ཁྱབ་ཆེ་འགྲོ་གི་རེད། དེ་ཡིན་དུས་ཁ་བྱང་རྫུན་མ་བཟོ་མཁན་དེ་ལ་གྲོགས་པོ་དང་ངོ་ཤེས་མཁན་ཞེ་དྲག་མེད་ན་ཁོ་ཚོ་ཁྱབ་ཆེན་པོ་ཡོད་མ་རེད། ཁྱབ་ཆེན་པོ་མེད་ན་ཁོ་རང་ཚོ་གི་དྲིལ་བསྒྲགས་ལོག་པ་བྱས་ནས་ལོག་པ་འདི་བྱས་ཏེ་རྒྱ་ཆེན་པོ་འགྲོ་མེད་དུས་འདི་ཕན་ཞེ་དྲག་ཐོགས་ཀྱི་ཡོད་མ་རེད། གཉིས་པ་དེ་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་མིན་ཏེ་ཁ་བྱང་རྫུན་མ་འདི་མང་པོ་ཅིག་ཡོད་རེད་བ། ཁ་བྱང་རྫུན་མ་འདི་ཚོ་ད་དཔེར་ན་དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་སོ་སོས་ཧ་གོ་འགྲོ་བྱས་ན། ཨ་ནི་འདི་ངོ་དེབ་ནང་ལོགས་ལ་ག་རེ་བྱས་ཡོད་ལབ་ན། རི་པོར་ཊི་ལབ་ཡ་ཅིག་ཡོད་རེད། ཁོ་རང་ཚོ་རྩིས་སྤྲད་ཡ་ཅིག་ཡོད་རེད། འདི་ཟུར་ལ་འགྲོ་ནས་ཨ་ནི་ཁོ་རང་ཚོ་འདི་ཁ་བྱང་འདི་ཏག་ཏག་ཡིན་ས་མ་རེད་ལབ་ནས་རྩིས་སྤྲད་ཡ་ཡོད་རེད། རྩིས་ཅིག་སྤྲད་ན་ཨ་ནི་དུས་ཚོད་ཅིག་རྗེས་ལ་ཨ་ནི་ངོ་དེབ་ཀྱི་ཁ་བྱང་ཚོ་མེད་པ་བཟོས་ཡོད་རེད། ད་འདི་འདྲའི་གི་ད་ང་ཚོ་མི་སྒེར་གཅིག་གཅིག་གི་དང་བླངས་ད་འགན་ལེན་ནས་འདི་འདྲའི་འགྲོ་བྱས་ན་ད་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། གང་ལྟར་དངོས་ཡོད་མིན་པ་གི་དྲིལ་བསྒྲགས་ལོག་པ་སྤེལ་བཞིན་པ་དང་། མི་གྲངས་འབོར་ཆེན་བེད་སྤྱོད་བཏང་ནས་མི་ཞིག་གིས་གནད་དོན་གང་རུང་གི་ཐོག་ལ་འཛིན་པའི་བསམ་བློ་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པའི་རྒྱ་ནག་གཞུང་གི་དྲ་ལམ་ཐབས་ཇུས་འདི་དག་ལ་རྒོལ་ལན་སློག་རྒྱུ་དེ། མི་རེ་རེ་ནས་རང་གི་དྲ་བྱང་གཙང་མ་ཉར་རྒྱུ་དེ་ཡང་གལ་འགངས་ཆེན་པོ་ཆགས་ཡོད་པ་རེད། དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་སྙན་ངག་པ་དམག་རི་ཤེས་རབ་རྡོ་རྗེ་ཡིས་གཞས་ཚིག་བརྩམས་ཤིང་། ཚེ་དཔག་སྐྱབས་དང་ཐུབ་བསྟན་འཇིགས་མེད་གཉིས་ཀྱིས་བཏང་བའི་གཞས་ཤིག་ལ་མཉམ་དུ་ཉན། འུ་ཚོར་ཡང་ཡུལ་གྱི་བསམ་པ་འཕྲོག་པའི་ཆོས་ཤིག་ཡོད། འུ་ཚོར་ཡང་སྦྱིན་པ་བཏང་ནས་ལོག་པའི་ལས་ཤིག་ཡོད། མི་སོ་སོའི་མོས་པ་ཁ་ཁ་ཡིན་ལ། མི་སོ་སོའི་རིན་ཐང་ལྟ་ཚུལ་མི་གཅིག་ཁྱོད་ལ་མཛེས་པ་དེ་ང་ལ་མི་མཛེས། ང་ལ་སྙན་པ་དེ་ཁྱོད་ལ་མི། སུ་ཡིས་བདེན་པ་བྱུང་ན་དེ་ནི་བུ་རབས་ཡིན། ཁོ་ཚོའི་བློ་ལ་མ་སོང་ན་ཅི་རེད། ཆེད་ལས་ལྕགས་ལས་མ་ཤེས་པ་རེད། ཁོ་རེ། སྤྱི་ཚོགས་འདི་རྙོག་འཛིང་ཅི་འདྲའི་ཆེ་ཡང་། རྫུན་དང་ཕྲ་མས་གཞན་སེམས་དཀྲུག་མེད། རང་ལམ་རང་གིས་བཙལ་ཡོང་། བྱ་མྱོང་དོན་མྱོང་རང་སེམས་གཏིང་ནས་ལས་ལ་འབད་དེ་འགྲོ། འགྲོ། ཨོ་ཁྱི་པ་ཞ་ཞ། དམྱལ་བ་གུར་གུར། འཛུམ་གྱི་མེད་ཅིང་གདོང་གཉེར་གཉེར། ཁ་ཡག་བཤད་མི་ཤེས་ཀྱང་སྐད་ཆ་དྲང་མོར་བཤད་ན་ཅི་མ་ཆོག་རང་སེམས་ནག་དམྱལ་བ་མིན་ན་བར་དུ་འཇིགས་སྐྲག་མི་སྲིད། ཁོ་ཚོས་ལས་རྒྱུ་འབྲས་རྒྱ་ལུང་ནང་ནས་གཅོད་དུས་བསྟོད་གླུ་ལེན་དགོས་ཨ་རེད། ཨ་རེད། ཁོ་ཚོས་ལས་རྒྱུ་འབྲས་རྒྱ་ལུང་ནང་ནས་གཅོད་དུས་བསྟོད་གླུ་ལེན་དགོས་ཨ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།